ད་ད་ཡོད་མ་རེད། Hello and བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ད་དེ་རིང་ཞོགས་ཀས་སྔ་པོ། Good morning ར་ཚང་མ་ལ། ཨ་ནི་ད་ང་དེ་ད་ཛ་ཡ་སྐྱེལ་ག་འགྲོ་འདོད་ཡོད་སློབ་གྲྭ་ལ་ར། ཨ་ནི་ཛ་ཡ་སྐྱེལ་ས་ནི། ང་བ་ཛར་འགྲོ་དགོས་ཡོད། བ་ཛར་འགྲོ་ཡ་ལས་ཀ་ཐེ་ས་ར། ཁ་ཅིག་ན་ན་འགའ་ཞིག་གིས། དང་པོ་ཕོན་སླེབས་ས་ར་འགའ་ཞིག་ལ་ཨ་ནི་ཊོག་སི་དང་ཨ་ནི་པ་ཤི་དེ་ཚོ་ཏིས་བཏང་རོགས་བྱེད་ས་ར། ཨ་ནི་ཁོང་ཚོ་སློབ་གྲྭ་གི་སར་སླེབས་དགོས་ར་ཧོ་སི་ཊེལ་གི། ཨ་ནི་སར་དེ་སླེབས་དུས་ག་ལ་ཨ་ནི་ང་བ་ཛར་འགྲོ་ནས་ཞོ་ཏོ་ལ་མགྱོགས་པོ་མགྱོགས་པོ་ཉོ་ནས་སར་ལག་པ་ལ་བཏང་ཡ་བྱེད་ཡ་བྱེད་ནས་ང་མགྱོགས་པོ་མགྱོགས་པོ་ཛ་ཡ་ལ་སློབ་གྲྭ་བླུགས་ནས། ཨ་ནི་ང་དེ་ནས་ཞོ་ཏོ་ཞོ་ཏོ་བ་ཛར་འགྲོ་ཡ། Hello ལབ་དང་། Hello. Good morning ལབ་དང་། Good morning, everyone. Let's go to your Good morning, everyone. ང་སི་ཀུལ་འགྲོ་གི་ཡོད་ས། ཨ་ནི་འོ་འདི་འདྲ་བྱས་ནས་ད་ང་ཚོ་ཛ་ཡ་ལ་བླུགས་ནས་ང་ཞོ་ཏོ་ཞོ་ཏོ་འདི་ནས་འགྲོ་གི་ཡིན་ས་ནི་ངས་སྟོན་གྱི་བྱུང་ར། ཨོ་སླེབས་ཀྱི་འདུག་ཚང་མ། ཆོ་ལོ་ཆོ་ལོ་ཆོ་ལོ། རྩེད་མོ་རྩེ་དེ་ད་ཡ་ཤོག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 ་ཀམ་བེག་དེ་མ་སྟོན། འགྲོ། འགྲོ་ད། འདི་ཛ་ཡ་གི་སི་ཀུལ་རེད། ཅོ་ཅོ་ཊི་ཝི་སྟོན་དགོས་ད་ཁོང་ཚོ་ལ་མེད། ཡ་འདི། ཛ་ཡ་གི་ཀི་ལཱས་རུམ་རེད་འདི། ཡ་ན་ཝ་ཊར་བོ་ཊལ་སྟོན། Very good. Come here. ཨོ། འདི། ཧེང་ཀི། ལ་འགྲོ་གི་ཨོ་ཅི། Bye. Love you. ཡི་གེ་ཡག་པོ་སྦྱང་ཨ་མེ་ལོ། ཨ་ཅི་མ། I love you. I love you too, baby. ཡི་གེ་ཡག་པོ་སྦྱང་ཨ་ལོ་ཨ་མེ། ད་མོ་རང་ཐང་ཤོར་དུ་ཀི་ལཱས་ལ་མེ། ད་ང་ཁ་ཅོར་ཨོབ་ཤན་མི་འདུག་འགྲོ་བྱ་གི་ཡིན་ར། མོ་ལ་ཤེར་བྱ་ཡིན། ཨའོ། འོ་འདི་ལ་དེ་ཅོ་ཅོ་ཊི་ཝི་སྟོན་ང་ཨ་མ་དེ་སུ་གོ། དེ་སུ་གོ་ད། ག་འདྲ་ལྟ་གི། Barbie. བར་བི་ད་ཡོད་མ་རེད། འདི་ལྟ་གི། འདི་ལྟ་གི། No. ཨ་ནི། མོང་ཀི། No. མོང་ཀི། No. དེ་མགྱོགས་པོ་བྱེད་ད། Apple tree. Twinkle, twinkle. No. ABCD. ABCD. Okay. Yeah. Oh, wow, ཛ་ཡ་གི་ཕེན་རེད། Good morning ལབ་དང་། Good morning. Good morning. Good morning sir. सँगै बस्नुहोस् ल तपाईँ दुईजना। ཁོང་ཚོ་ནི་ཐང་ཆད་རེད་འདུག་མེ། ད་སླེབས་ཀྱི་རེད་ལ། ཨོ་སླེབས་ཀྱི་རེད་དེ་སྐུ་ད་ཝེཊ། ཨ་ཡོ་མེམ་སླེབས་ས་ར་ད་ང་མར་ཐོན་ཡིན་ད། ད་དེ་ནས་ང་གོམ་པ་རྒྱག་གི་རྒྱག་གི་འགྲོ་གི་ཡིན་ར་ཕ་ཐག་ཨོ་ཡ་སྟོན་གྱི་བྱུང་ད་ང་། ད་དེ་རིང་ཧ་ནུ་མཱན་ཊོབ་ལ་ག་རེ་ཅིག་ཡོད་ཅིག་ར་ཧ་ནུ་མཱན་གི་པུ་ཇ་ཡང་འདི་མེད་འོ་དེ་བཞིན་དེ་རིང་ལ་ང་ལ་ང་ལ་ད་ཆོ་ཡོད་འདི་བཙོང་ཡ་དོ་ར་ཧ་ནུ་མཱན་ཇན་ཏི་འོ་ལ་འོ། ང་ནི་མོ་ཊ་ར་སོ་ཐོན་ཡིན་ར། ཧ་ནུ་མཱན་ལ་ཌུ་དང་འདི་ཚོ་ག་འདུག་ན་ང་ཝའི་ཊལ་ལས་སོང་ར། ཨ་ནི་དེ་ད་ཚང་མ་ཚང་མ་ལ་ཚང་མ་ད་ཚོ་འདི་ཚོ་ང་འདུག་ཟེར་ར། ཝའི་ཊལ་ལས་སོང་པྲི་ཡང་ཀ་ཕོན་བྱས་པ་པྲི་ཡང་ཀ་དེ་ག་ལ་གི་རེད། བོ་ཟ་ག་རེ་ལས་སོ་ཟེར་ར་ཧ་ནི་དེ་ནས་ཞོ་ཏོ་ལ་ད་ང་མ་འགྲོ་ཐུག་གི་ཡིན་ད་ཟེར་ར་ཧ་ནི་ཐུག་གི་ཆོག་ཨུའི། ཨོ་ཡ་ད་ང་མ་བབས་པི་ར། དེ་ཡང་ང་ཚོ་ང་ལ་དེ་ག་ལ་གི་རེད། ཊི་བེཊ་རོཌ་འདི་ནས་མར་བབས་ས་ར། ང་ཚོ་ལམ་ཁ་ཕ་ནས་སྐོར་ར་རྒྱག་ནས་མ་ཊི་ཡ་ནི་བ་ནས་སྐོར་ར་རྒྱག་ནས་ནས་དེ་ཊི་བེཊ་རོཌ་སའིཌ་ལ་བབས་ཡིན་ར། བབས་ཡིན་ཡ་རེད་བབས་སོ་ར་ཊེག་སི་གི། ད་དེ་ནས་ཡང་ང་རང་ཅག་ཡར་ལོག་འགྲོ་གི་ཡོད། ཨ་ནི་ཊི་བེཊ་རོཌ་རེད་དེ་ལམ་ཁ་དེ། ད་དེ་ནས་ང་པྲི་ཡང་ཀ་སི་ཀུལ་ཕ་གི་སྤུ་གུ་སློབ་གྲྭ་ཕ་གི་ཐེ་གོ་ར། ང་དེ་ནས་ཕར་འགྲོ་ཡ་ད་མོ་སློབ་གྲྭ་དེ་ན། ཨོ། ངས་སྟོན་གྱི་ཆོག་ཁྱོད་ཚོ། ང་དེ་ན་མར་བབས་བསྡད་ཡོད་ར། ཨ་ན་ཁྲ་ཀུར་བ་རི་ལ་གི་རིག་མེད། མན་དིར། ཁྲ་ཀུར་བ་རི་མེད། ད་དེ་ནས་མར་བབས་བསྡད་ཡོད། ཨམ་ཇི་མ། ད་རེས་ང་ཚོ་རྒྱ་གར་དེ་ཚོ་ཡི་ག་རེ་ནས་ཅིག་རེད་འདུག་མེད། མན་དིར་ལ་ཁྲ་ཀུར་བ་རི་ལ། ག་རེ་ནས་ཅིག་མ་རེད་ཧོ། ངས་ལ་ས་ག་ལ་གི་རེད། འདི་རེད་ལ་ས། ཧ་ནུ་མན་ཇན་ཏི། ཨོ་འདི་ཕྱིན། ད་ང་དེ་ཨེམ་ཇི་མ། ཨེམ་ཇི་མ་ཁེ། ཨེ་ན་མར་བབས་བསྡད་ཡོད། འདི་ནི་མར་ཕ་ལའི་ཨོ་ཝར་གྱི་བར་ལ་སྒུག་གི་ཡིན། ཁ་ཅིག་ན་ན་པྲི་ཡང་ཀ་མོ་ཊ་འོ་དེ་ན་རང་བཀག་གི་ཡིན་ཟེར་ར། ཨ་ནི་འདི་ནི་མར་ཕ་ལའི་ཨོ་ཝར་མར་བཀག་གི་ཡིན། ཨེམ་ཇི་མ་ཞོགས་ཀས་ཞོགས་ཀས། ད་དེ་ནས་མར་འགྲོ་གི་ཡིན། ད་འདི་ཕ་ལའི་ཨོ་ཝར་བར་ལ་སྒུག་གི་ཡིན། ཕ་ལའི་ཨོ་ཝར་བར་ལ་སླེབས་ཀྱི་རེད་ར། ཨ་ནི་མར་སྒུག་གི་ཡིན་ད་ང་། ད་པྲི་ཡང་ཀ་དེ་ནས་སླེབས་ཀྱི་རེད་ར། ཨ་ནི་མོ་མོ་ཊ་དེ་ན་བཀག་གི་རེད། ད་ལྟ་མོ་བ་ཛ་ར་སླེབས་ད་མོ་སྤུ་གུ་དེ་ནས་མར་རེད་ར་སློབ་གྲྭ། ཨ་ནི་མོ་ད་ལྟ་བ་ཛ་ར་ལ་སླེབས་འདུག་ཤག་ར། མོ་དེ་བྱས་ནས་ཨ་ནི་ང་དེ་སྒུག་བསྡད་ཡོད་མོ་ལ། ཨེས་མེ། ང་དེ་རྒྱབ་ལ་ཡིབ་བསྡད་ཡ། ཨ་མ་བུ་དང་སྙིང་རྗེ། བུ་ཆེ་དྲགས་རེད་མེད། ཨ་མ་གཅིག་པ་གཅིག་པ་ཆགས་ས་འདུག་མེད། ས་འདུག་མེད། མ་ཡ་ཏོ་མོ་ལུག་གི་གོ་གི་དེག་ཏོ་ན་ལ་རེ་རེ་རེ་ཡ་ཡ་ག་རེ་རེ། Hi, good morning. Good morning. ठिकै छ सन्त? ठिकै छु। सुत्तर भइरहेछ, म्याचिङ भइरहेछ यो त जुत्ता। के गर्नुपर्छ, के हुन्छ? ए, 3 बजीसम्म लाग्दो रहेछ है? इक्जाम सक्यो यसको? सकिने छ। बाई बाई सुत्यो। म नि। कत्रो सेम देख्दो रहेछ, दुईजना हाइट छ नि। सेम देख्दो रहेछ उ टाढोबाट त आमा। छोरा ठुलो भइसक्यो अब। तँ त कस्तो छिटो? མོ་སྤུ་གུ་སློབ་གྲྭ་འགྲོ་ས་སོང་། ཨ་ནི་མོ་སྤུ་གུ་དེ་ལུག་རེད་སློབ་གྲྭ། ཨེ་ན་འདི་ནང་ལོགས་ནས་རེད། སྤུ་གུ་དུན་ས་སློབ་གྲྭ་སྤུ་གུ་དུན་འདི་དེ་གེད་ལ། མེམ་རེད་དོ་དེ། སྤུ་གུ་དུན་ས་སྙིང་རྗེ་ལ། ཨོ་ཁེ། ཨོ་ད་ན་ནི་བི་ཏ་ཧལ་ས་ཀྱི་ཨོ་སྐུལ་སྤུ་གུ་སློབ་གྲྭ་བླུགས་ས་ཡིན། ད་ང་ཚོ་དེ་ནས་བ་ཛར་འགྲོ་གི་ཡིན། ཨ་ཏུ་ད་गरम गरम रहेछ है दिन पनि। ठिकै भएछ, यसले कुर्ता लगाएछ, मैले पनि सर्ट लगाएँ हो। ཡ་ནི་ཏེང་གི་ཆུ་གུ་ལ་ད་དེ་ནས་འགྲོ་གི་འགྲོ་གི་བྱེད་དོ། ང་ཚོ་དང་པོ་ལཱལ་བ་ཛར་འགྲོ་ཡ་ཡིན་པ། ཨ་ནི། लाल बजार जान्छु। होइन, हामी मन्दिर जाने हो। मन्दिर जाने? अँ, ठाकुरबाडी मन्दिर। ए, ठाकुरबाडी। किन? आज के छ? साँच्चै हनुमान गएको नि के रहेछ त? हनुमान जयन्ती हो आज, आज। हनुमान जयन्ती है, मैले पनि त्यही भनेँ भ्लगमा। पनि छ नि त। ए। आज पुण्य हो। आज पुण्य भयो, अनि हनुमान जयन्ती रहेछ। अघि त्यो पुरा व्यस्तै थियो बाटोमा, होइन? आज एकदम राम्रो दिन छ नि। अनि मैले पनि सोचेँ नि, यस्तो सोचेँ होइन, के होला भनेर। हजुर। ओके, होइन, अब फर्स्ट मन्दिर जान्छु, मन्दिर ढुकेँ प्रियङ्का रोक्पा, अनि त्यसपछि नै जुत्ताहरू लाल बजारमा। आरामसँगले हेर्नुपर्छ। फेरि दोकान पनि खोलेको हुँदैन नि त। त्यो चाहिँ हो, सोके सोके दोकान छेकमा रे हो। अनि जाए बदलेर रा चिक चाहिँ खालो न। त्यसको हालो आमामा लागा डोसा मिलो गाडी हुने। थाहा जाए कि बर्थडे, जाए कि बर्थडे लिएर के हो देखाउनु, यो के हो? ए। Waste point. अनि जाए कि बर्थडे, जाएको बर्थडे लिएर अरे मे नेक्स्ट मन्थ तारिख गेला, मे तारिख गेला जाए कि बर्थडे र। अनि ङे अनलाइन त म यस्तो हो लुगाहरू सबै अनलाइन गरेँ नि मैले। अँ, फ्रोजन पाएँ कि जुत्ताको साइजै पाएन भनेको जस्तो पाएँ कि जुत्ता साइज छैन। हटस्पटमा हेऱ्यो हो। सबैमा हेऱ्यो, छैन। आइक्युला र हामी दुईजना मिलेर आइक्युला अब बजारमा एकखेप खोज भन्दैछ हो। हेरौँ न अब। Sandal, sandal, sandal त लाउँछ होइन? स्यान्डल त पाउँछ नि। अँ, त्यही व्हाइट र ब्लूतिर छ नि, हो त्यस्तो। बर्थडेको लागि मात्रै भए पनि भयो। अँ, को हो यो? अझै अनि त प्रियङ्का མེ་ཏོག་ཉོ་གི་ཡིན་ཟེར་ལ། མེ་ཏོག་ཉོ་དུས་འདུག་མོ། མོ་ད་མེ་ཅིང་མེ་ཅིང་བྱེད་དུ་མེད། ཀུར་ཏི་དང་ཇུ་ཏ་དང་སྙིང་རྗེ་བྱུང་མོ། ཧོ་ཡོ། མེ་ཏོག་སྙིང་རྗེ་ཞིག་མེད། ཝའོ། རོ་ཟེར་ནོ། 40 རེད་གོ་ད་རོ། ཡོ་ར་གོ་40། རོ་གཅིག་ལ་སྒོར་མོ་40ཡིན་ཟེར། ཡིན་ན་ཨ་ནི་ཨ་ལི་ཁུ་ཡོད་ས་ཡིན། འདི་མེ་ཏོག་དེ་དཔེ་ཡག་པོ་འདུག་ལོ་ཟེར་མེད། དཔེ་རྒྱུན་རིང་པོ་བསྡད་ཀྱི་འདུག་ཟེར་མེད། མེ་ཏོག་དེ་ཚོ་ལས་སླ་བོ་འཛག་གི་མི་འདུག་ཟེར་མེད། དེ་མེ་ཏོག་ད་ལྟ་སྐྱེ་གི་རེད་ད། མེ་ཏོག་དེ་འདྲ་སྐྱེ་གི་རེད། སྐྱེ་ས་ན་མེད། སྐྱེ་ས་ན་དེ་འདྲ་ཆགས་ཀྱི་རེད་མེད། འདི་དང་། དཔེ་ཡག་པོ་འདུག་ལ། རྒྱུན་རིང་པོ་དཔེ་བསྡད་ཀྱི་རེད་འདུག་མེད། གཞན་པ་མེ་ཏོག་དེ་ཚོ་ཡང་དེ་འདྲ་ལོ་མ་དེ་ཚང་མ་འཛག་གི་དང་མགྱོགས་པོ་དེ་འཛག་གི་མི་འདུག་ཟེར་མེད། ཡག་པོ་འདུག་ལ་ཡོད། དེ་ཡིན་ནི་ཇོ་མོ་དུ་པྲེང་ཀ་དེ་ག་ནི། ཨེ་ཚོ་ག་དེ་རེད་ས། ཡོ། 200རེད་ཡོ། ང་ཚོ་ལལ་བ་ཛར་སླེབས་ར། मन्दिर सामान किन्नु गएको पूजाको। ए, पूजाको सामान किन्नु गएको हामी मन्दिरको लागि। ठाकुरबाडी जाने हो हामी मन्दिर। अनि आलु चुरा खाइकन जाउँ कि के गर्ने? म त केही खाएको छुइनँ। ए हो, आलु चुरा खाऊँ न ल। पूजा गरेर खान्छु। ल, पूजा माथि चढ्नु पर्यो, फेरि मुनि चढ्नु पर्यो होइन? अनि ཐ་མོ་དེ་པུ་ཇ་གི་ཅ་ལག་ཉོ་ཡག་འདུག་མེད། ང་དེ་སྟེ་དེ་གི་ཞིག་ཡིན་ན། कति हो भाइ त्यो चाहिँ? जय श्री राम। यो होइन हौ, ठुलो चाहिँ कुन चाहिँ रहेछ? ठुलो त अब भाइले निकाल्छ नि। ए, ऊ त्यो, त्यो चाहिँ के हो? ए, ठुलो रहेछ त अनि। आमामा, दामी रहेछ त यो त। खै, त्यहाँ त यता। यो पनि राम्रो रहेछ त। हनुमान, जय श्री राम, जय श्री राम, जय श्री राम। हो त, यो राम्रो रहेछ, क्वालिटी हेर्न। क्वालिटी हेर्नु पर्यो नि तैँले। अँ, क्वालिटी राम्रो छ भने त लामो बस्छ नि। खाएको हुँदैन किन अन्त पुरा धमिलो आउँछ। सो अब यहाँनिर म चाहिँ मन्दिरको लागि सामान किन्दैछु। यहाँ पानी रहेछ है, यो हालिदिनु हो। यो घरको लागि फ्ल्याग लाँदैछु। जय श्री रामको। आफ्नो आफ्नो भगवान्को अलग अलग हुन्छ चढाउने हो। देवीको। ए। हाम्रो उयो अर्कै हुन्छ होइन, आफ्नो प्रिय पसन्दिदा मनपर्ने हुन्छ। शिवजीलाई। अँ। शिवजीलाई चढाउने अर्कै हुन्छ। बेलपत्ता, धतुरो, भाङ, काठको माला, यो सेतो फुल हो। अँ, अँ, अँ। यस्तो यस्तो। शिवजीलाई रातो फुल चढ्दैन। ए हो? ए, रातो फुल चढ्दैन शिवजीलाई। Okay, okay. हनुमानलाई? हनुमान भगवान्लाई? चमेलीको तेल, तुलसी पत्ता, सिन्दुर हालिदिनु। हालिदिए है। चमेलीको पत्ता। चमेलीको तेल। चमेलीको तेल। चमेलीको पत्ता अरे। चमेली तेल अब उहाँ बाहिर रासिन दोकानतिर भइहाल्छ। म त पाएको जस्तो लागेन। भएन तपाईँको? भयो है। कति भयो? ཚོ་དེ་ལྷ་ཚང་མ་ལ་སོ་སོ་སོ་གི་ད་ལྷ་པ་བའི་ཅ་ལག་དེ་ཚོ་ཕུལ་ཡ་འདུག་ཨ་ར། ཨ་ནི་ཧ་ནུ་མཱན་ལ་ད་ཐང་གི་ཅ་མི་ལི་དེ་ཁ་ཡིན་ཁ་ཡིན་ཅི་ཁ་ཡིན་ཅི་ལ་ཡ་འདུག་ཁ་ཡིན་ཅི་ཁ་ཡིན་ཅི། ཨ་ཡོ། མ་རེད་ད། ལྷ་ལོགས་ཀ་ལོགས་ཀ་ད་ག་ནེ་ཤ་འདྲ་བོ་ཡིན་ན་ག་ནེ་ཤ་ལ་ག་རེ་ག་རེ་ཕུལ་དགོས་ལོགས་ཀ་ཕུལ་དགོས་དོ། ཨ་ནི་འོ་དེ་འདྲ་ཞིག་ཡིན་མེད། ཨ་ནི་པྲེང་ཀ་གི་ད་པྲེང་ཀ། सबै पायो तँलाई? अझै पढाउने? सबै पायो? अनि कुनै के को तेल, चमेलीको तेल भन्दा त। ए, फ्रुट्स त चमेलीको तेल, चमेलीको तेल ཕུལ་དགོས་རེད་ལ་ས་ར་ད་རིང་ཧ་ནུ་མཱན་ལ། ཨ་ནི། त्यो अस्ति तैँले दिएको पनि मिक्स भएको रहेछ कि, त्यो म सिलगढी लान्छु। त्यो मिक्स भएपछि माथि घरमा चलाउनु हुँदैन नि त। ལྷ་མོ་དེ་བསང་ཉོ་གི་ཡིན་ས། བསང་རྩ་དེ་རེད་མེ། མོ་ཡང་བསང་པ་ནི་ཞོགས་ཀས་མཆོད་བྱེད་ཀྱི་རེད། བསང་ཕུལ་གྱི་རེད། མ་འདིར་བྱེད་ཀྱི་རེད། ཚང་མ་བྱེད་ཀྱི་རེད། ད་མོ་ཡིན་མེ། ཨོ་ལེ་ནོ། ཚོགས་པའི་གར་ཚ། དགོན་པ་འགྲོ་གི་རེད། དགོན་པ་ལ་པ་ནི་མཆོད་བྱེད་ཀྱི་རེད། འོ། एउटा मनमा विश्वास त हो, होइन? དེ་ཚེ་འོ་མན་གོ་विश्वास རེད་ལབ་འདུག་སེམས་པ་གི་ཁེ་རེད་ལབ་འདུག་ར། ཚང་མ་ག་རེ་བྱེད་ན་ཡང་ལྷ་ད་རེད། ཨ་ལེ་འོ་དེ་བྱེད། ལྷ་མོ་ལྷ་ལ་ཕུལ་ཡ་ཡང་དེ་ཕུ་རུ་ཊི་ཉོ་གི་འདུག་ར། ཕུ་རུ་ཊི་ཉོ་གི་འདུག་ངས་དེ་གི་ཆོག་ད་སྐད་ཆ་པ་ནི་ཡག་པོ་བྱེད་ཀམ་པི་ཊི་ཤན་བཤད་ཡ་རག་མི་འདུག་མེ། ཕྱེད་ཀ་ཕྱེད་ཀ་ཕྱེད་ཀ་བཤད་ཡ་རག་མི་འདུག་མེ། ཡ་ཡ་དེ་གི་ཆོག་ཅི་ལ་ག་ཤི་དེ་དཔེ་དགའ་པོ་བྱེད་ཀྱི་རེད་ད། ཅིས། ཨ་ནི་ད་ང་འདི་གཉིས་ཉོ་གི་ཡིན་ད། གཅིག་ལ་སྒོར་མོ་100་རེད་འདུག་གཅིག་ལ་100་རེད་འདུག་འདི་གཉིས་ཉོས་ཡིན་ད། ངས་ཀེག་དེ་ཡོད་མེད་ད་ལྟ་ཆེ། པ་ལ་སི་ཊིག་ཟེར་ན་པ་ལ་སི་ཊིག་མ་ཧན་པ་ལ་སི་ཊིག་དེ་ནི། Carry bag. ཇོ་ལའི་དེ་ནི་ནི་ཡོད་ལ་རྗེས་སུ་ནི། यो तिमी टीहरू चाहिँ कसरी छ? तिमी T, black tea? सानो भयो, एउटा झोला जस्तो छैन? यहीँ हाल्न ब्यागमा, त्यो ब्यागमा हाल्न। प्लास्टिक, ए, प्लास्टिक पठाइदिनु राख्नुपर्छ नि एउटा। भर्खर खोलेको कि ल्याएको छु। भैया, त्यो तिमी टी कसरी पर्छ, ब्ल्याक टी? अब यो बोकेको र त्यो बोकेको एउटा भयो नि हौ, यस्तो गरेर बोकौँ भनेको। खै पैसा दिइस्? अँ, त्यही त। भाइ, यो तिनवटा तेल चलाहाल्नु भयो? दुईको तेल। सुपारी पनि बेच्दो रहेछ। प्याकेटको सुपारी कति गर्छ हौ? 100। 100? अँ, ठिकै हो त अन्त है। हो। सुपारी महँगो छ नि। डन। बिजी छु कि। उयो फ्रुट्स किन्नु आइस न। མོ་དེ་ལྷ་ལ་ཕུལ་ཡ་ཕུ་རུ་ཊི་ཉོ་དེ་འདུག་ར། यो एप्पल कसरी छ? ये 250 का है। 250? म्याङ्गो। यो? ये भी 250 का है, 180 का है, आम 200 का है। आम त अम्बो खानुहुन्छ अहिले? आम त अस्ति मैले किनेँ कि अमिलो भित्र। अहँ। यो के दामी हो हेर्दाखेरि? यो हेर्न। कसरी छ? 200 रुपियाँ। यो पो हेर्न कस्तो मिठो खालको रहेछ। यो खाइरहनुहोस् न तपाईँ। ए, खानुहोस् हजुर। अब अहिले कसरी खान्छ? खै भैया, मलाई सानो हेरिदिनुहोस् त। आम टेस्ट या ठिक त भैया। बेला होला। अमिलो। हल्का हल्का अमिलो रहेछ। नानीको लागि त फेरि हुँदैन नि है। भाइ, सुन्नु त, यो कसरी छ? सिम्बु त सिम्बु दुख्यो। तिस तिस अमिलो। यो पनि 200 नै हो है? म्याङ्गो। टेस्ट ठिकै त। 200 हुँदैन भैया? घरमा आधी आधी चढाउँछु। ལྷ་ལ་ཕུལ་ཡ་དང་ནང་ལ་ཟ་ཡ། तर हाफ केजी मात्रै लान्छु ल भैया। ཛ་ཡ་གི་ཅ་ལག་སྐྱེལ་ག་ཛ་ཡ་ས་ཧོན་ད་ག་ཤི་གི་ཅ་ལག་སྐྱེལ་ག་འགྲོ་བསྡད་ཡོད། ཨ་ནི་ཚོང་ཁང་ད་ཕྱེ་མི་འདུག་ད་ཡང་ང་ཡར་འགྲོ་དགོས་ས་རེད། དེ་ར་ཤན་དུ་ཀན་ལ་བཞག་བཞག་གི་ཡིན། ག་ཅི་ལབ་ན། འདི་ཚོང་ཁང་ནམ་རྒྱུན་ང་འདི་ཚོང་ཁང་ལ་བཞག་གི་ཡོད་ར། ཀ་ནེ་ཨང་ཀལ་ཁོང་ཚོ་ཚོང་ཁང་ལ། ད་ཀ་ནེ་ཨང་ཀལ་ཁོང་ཚོ་ཕྱེ་མི་འདུག་ཤག་ཨ་ནི་ཨེ་ན་དེ་ན་ར་ཤན་དུ་ཀན་དེ་ལ་བཞག་གི་ཡིན་ལ། སྟོན་གི་ཆོག་भैया, यो दोकान कहिले खोल्छ कने अङ्कलहरू? आज बन्द हो? प्लिज. ངས་དེ་ར་ཤན་དུ་ཀན་ལ་བཞག་བཞག་ཡིན་པ། དེ་རིང་ང་བན་རེད་ས་ཚོང་ཁང་མེད། ད་ང་སར་ལ་ཕོན་བྱས་ནས་དེ་ར་ཤན་དུ་ཀན་ལ་བཞག་ཡིན་ལབ་ཀྱི། ཐ་ཀུར་བ་རི་ལས་ཐང་གི་ངེད་ཀྱི་སྟོན་ས་ར་བི་ལོག་ལ་ཐར་པྲེང་ཀ་ད་དེ་ལ་མན་དིར་ལ། མན་དིར་དེ་འདྲ་ད་ག་འདྲ་ཡག་པོ་ར་མ་མ་མ། ཨེམ་ཆི་མ་ཁི་ས་ལ་རང་ཡོད་མེད། དྲག་པོ་མེད། རཱ་དྷེ་ཀྲིཤ་ན། རཱ་དྷེ་ཀྲིཤ་ན། ཇེ་ཀྲིཤ་ན། पर्छ। यो राम्रो बनाएछ है, धुप बाल्ने। पहिला यो फुलहरूमा गाड्थ्यो नि हामी। अनि राम्रो बनाएछ, राम्रो भएछ। होइन त मन्दिर। उसको पछि गर्छु नि, त्यो त गर्ने। འོ་ཡ། ད་ང་ཚོ་ཐོན་ཡོད་མ་འདི་ནི། विस के मागिस्? म भन, विस माग्दिनँ। भन्नु थियो नि। साँच्ची होइन, साँच्ची विस माग्दिनँ। गुड। किन मागिबस्नु? दिइरहेको छ भगवान्ले, धन्यवाद गर्नुपर्छ त्यसमा। यसरी हो, भगवान्लाई हामीले नि अब पूजा मात्रै गऱ्यो भने पनि दिन्छ, होइन? माग्यो भने पनि दिन्छ, मागेन भने पनि दिन्छ। त्यही भएर दिन्छ। हो त। धन्यवाद गर्नुपर्छ अब मेन। अहिलेसम्म राम्रो भइरहेको छ। ང་ཚོ་ལྷ་ལ་ད་ག་ན་ཡོད། धन्यवाद गर्नुपर्छ हामी। ཁ་ལུང་ཡིན་ལ་སྨད། ཨ་ནི་ཁ་ལུང་མེད་ལ་ད་དམ་དུས་སྒོམ་ད་ལྟ་བར་དུ་ལྷ་གི་དུས་སྒོམ་སྤྲད་བསྡད་ཡོད་རེད། དུས་སྒོམ་བྱེད་བསྡད་ཡོད་རེད་ར། ཨ་ནི་ཐུགས་རྗེ་ཆེ་མ་འདུག་མེད། ལྷ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ར། ཨ་ནི་དེ་འདྲ་དྲན་གྱི་འདུག་ར། ང་རང་ཨ་ནི་ང་རང་དེ་འདྲ་རང་འགྲོ་བྱེད་ཀྱི་ཡོད། है। धन्यवाद गर्नु पर्यो नि, यस्तो राम्रो जिन्दगी दिइरहेको छ। दुख बिमार छैन, मेन त्यो त हो, दुख बिमार छैन हो। खानु लाउनु घुम्नु मजाले पाइरहेको खानु पाइरहेको छ, लाउनु फ्यामिली छ। हो त। अनि त्यसको लागि भगवान्लाई feel blessed, धन्यवाद for everything we have. ले ले ले, हो त। त्यही हो नि। खुसी छ छैन? खुसी छैन आफ्नो लाइफमा? यति बेसी खुसी त साँच्ची साँच्ची नै। हो, त्यही हो नि, तेरो र मेरो। Every day, every day उठेर ग्रेटफुल। आँखा चाहिँ नलागोस् है। कालो टिका लगाइरहेको हो भ्लग हेर्ने यस्तो गरी यहाँ हेर्न। हो त। कालो टिका लगाइरहेको। ल ल। हो त। के हो त भन्छ। ल, अब यहाँबाट जान्छु लालबजार। जाएको स्यान्डल हेर्नु, स्यान्डल। ए, ऊ यहाँ एकखेप हेरौँ है, त्यहाँ पाउँछ नि हिजल, एकखेप त्यहाँ नानीहरूको पनि हुन्छ नि।